ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་ཟླ་བ་དོན་གྲུབ། ཁྱེད་རྣམ་པ་ཤེས་བྱའི་གི་སྡེ་ཚན་འདི་ལ་ཕེབས་པ་ལ་དགའ་བསུ་ཞུ་གི་ཡོད། ད་དེ་སྔོན་ངེད་ཀྱིས་ཁྱེད་རྣམ་པ་ཚོ་ལ་རྡོ་རྗེ་དང་དྲིལ་བུ་གཉིས་ཀྱི་ནང་ལོགས་ནས་ཐབས་ཀྱི་རང་བཞིན་རྡོ་རྗེ་གི་ངོ་སྤྲོད་གོ་བདེ་བོ་སྟབས་བདེ་བོ་ཅིག་ཞུས་ཟིན་པ་ཡིན། ཁྱེད་རྣམ་པ་གཟིགས་མེད་པ་ཡིན་ན་ཅེ་ནལ་གྱི་ཐོག་ལ་ཡང་ཡོད་རེད་ལ། ཌི་སི་ཀི་རིབ་ཤན་ནང་ལོགས་ལ་ཡང་བླུགས་བཞག་གོ། དེ་ལ་གཟིགས་རོགས་གནང་ཞུ་ཡ་ཡིན། ད་དེ་རིང་ངེད་ཀྱི་མདུན་ནས་མ་ཁྱེད་རྣམ་པ་ཚོ་ལ་ཤེས་རབ་མཚོན་བྱེད་དྲིལ་བུ་གི་ངོ་སྤྲོད་གོ་བདེ་བོ་སྟབས་བདེ་བོ་ཅིག་ཞུ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། དེ་ཡང་དྲིལ་བུ་གི་རྒྱུ་དང་དྲིལ་བུ་གི་ཚད་དང་དྲིལ་བུ་གི་དབྱེ་བ། ད་དེ་རིང་ཁ་སང་གི་ང་ཚོ་གི་ཉམས་སུ་ལེན་བསྡད་ཡ་བེད་སྤྱོད་བཏང་བསྡད་ཡ། དྲིལ་བུ་འདི་ཉིད་ཀྱི་ད་རི་མོ་འདི་གིས་ག་རེ་མཚོན་གྱི་ཡོད་རེད་རེད་བ། དབྱིབས་ཀྱིས་ག་རེ་མཚོན་གྱི་ཡོད་རེད། རེ་རེ་བྱས་ནས་བླ་མ་དགོངས་པ་འདུས་པའི་གི་ཆོ་ག་ཡི་རྣམ་གཞག་གཞིར་བཟུང་བྱས་ནས་ཁྱེད་རྣམ་པ་ཚོ་ལ་རེ་རེ་བྱས་ནས་གོ་བདེ་བོ་སྟབས་བདེ་བོ་ཅིག་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ཁྱེད་རྣམ་པ་ལ་ད་བློ་སྐྱེད་ཆུང་ཆུང་ཡིན་ན་ཡང་རག་པའི་རེ་བ་ཡོད། དེ་ནི་ཁྱེད་རྣམ་པ་ཅེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རེབ་གནང་མེད་པ་ཡིན་ན་སབ་སི་ཀ་རེབ་དང་བརྙན་ཐུང་འདི་སྣང་བ་འགྲོ་ན་ལའིཀ་གནང་རོགས་ཅེས་ཞུ་ཡས་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཕྱག་དཔེ་འདི་ཀུན་མཁྱེན་ཆེན་པོ་རིག་འཛིན་འཇིགས་མེད་གླིང་པ་ཁོང་གིས་མཛད་པའི་བླ་མ་དགོངས་པ་འདུས་པའི་གི་ཆོ་ག་ཡི་རྣམ་གཞག་འདི་ཉིད་ཆགས་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ལ་ད་དྲིལ་བུ་གི་རྒྱུ་ལ་ག་རེ་གསུངས་གནང་ཡོད་རེད་ཟེར་ན། བྲག་གི་བཛྲ་ལས། ཀུན་ལ་འཁར་བའམ་ཡང་ན་ནི། ལྕགས་གསུམ་ལས་ནི་དྲིལ་བུ་སྟེ། ད་དྲིལ་བུ་འདི་ག་རེ་ལས་རྒྱུ་ག་རེ་ལས་གྲུབ་པ་རེད་ལབ་ན། འདི་འོག་མ་དེ་འཁར་བ་ལས་གྲུབ་བཞག་རྒྱུ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་གོང་མ་དེ་ལྕགས་གསུམ་གང་རུང་ལས་གྲུབ་བཞག་རྒྱུ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྕགས་གསུམ་ག་རེ་རེད་ཞུས་པ་ཡིན་ན་གསེར་དངུལ་ཟངས་གསུམ་ཆགས་ཀྱི་ཡོད་རེད། ད་དྲིལ་བུ་གི་ཚད། ད་དྲིལ་བུ་གི་ཚད་ལ་བསམ་བློ་བཏང་སོང་བ་ཡིན་ན་རྒྱུད་རྡོ་རྗེ་མཁའ་འགྲོ་ལས་ག་རེ་གསུངས་གནང་ཡོད་རེད་ཟེར་ན། སོར་8་དང་ནི་16་གམ། 20་ལས་ནི་ལྷག་མི་བྱ་གསུངས་ཡོད་རེད། ད་དྲིལ་བུ་ལ་རིང་ཐུང་ལ་བསམ་བློ་བཏང་སོང་བ་ཡིན་ན་སོར་8་དང་སོར་16་དང་ད་རིང་ཤོས་དེ་སོར་20་ཆགས་བསྡད་ཀྱི་ཡོད་རེད། དེ་ནས་དྲིལ་བུ་གི་དབྱེ་བ་ལ་བསམ་བློ་བཏང་སོང་བ་ཡིན་ན་དབྱེ་བ་རྣམ་པ་གསུམ་འདྲ་བོ་གསུངས་ཡོད་རེད། རྡོ་རྗེ་སེམས་དཔའི་གི་དྲིལ་བུ་གཅིག་བྱས་རེད་བ། དཔའ་བོའི་གི་དྲིལ་བུ་དང་དེ་བཞིན་གཤེགས་པའི་དྲིལ་བུ་ལབ་ནས་དྲིལ་བུ་རྣམ་པ་གསུམ་ཆགས་བསྡད་ཀྱི་ཡོད་རེད། དྲིལ་བུ་གི་དབྱེ་བ་གསུམ་ནང་ལོགས་ནས་རྡོ་རྗེ་སེམས་དཔའི་གི་དྲིལ་བུ་དང་དཔའ་བོའི་གི་དྲིལ་བུ་འདི་གཉིས་ངེད་ཀྱིས་ཁྱེད་རྣམ་པ་ཚོ་ལ་མཐའ་མ་ཞུས་ཆོག་པ་བྱས། ད་དེ་རིང་ངེད་ཀྱིས་ག་རེ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ཟེར་ན། ད་ནམ་རྒྱུན་ང་ཚོ་གི་བེད་སྤྱོད་བཏང་བསྡད་ཡ་ཡོངས་གྲགས་ཀྱི་དྲིལ་བུ་འདི་གཉིས། དེ་བཞིན་གཤེགས་པའི་གི་དྲིལ་བུ་འདི་གཉིས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་དེ་རིང་ངེད་ཀྱི་མདུན་ནས་མ་ཁྱེད་རྣམ་པ་ཚོ་ལ་དེ་བཞིན་གཤེགས་པའི་དྲིལ་བུ་འདི་ཉིད་ཀྱི་ད་རི་མོ་དང་རྣམ་པ་དང་དབྱིབས་ཀྱི་མཚོན་དོན་རེ་རེ་བྱས་ནས་ཁྱེད་རྣམ་པ་ཚོ་ལ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ད་ཁྱེད་རྣམ་པ་དྲིལ་བུ་འདི་གི་རྩེ་ལ་གཟིགས་དང་རེད་བ། དྲིལ་བུ་གི་རྩེ་ལ་རྡོ་རྗེ་ཕྱེད་ཀ་ཅིག་ཡོད་རེད་ད། རྡོ་རྗེ་ཕྱེད་ཀ་འདི་མཚོན་དོན་འདི་དེ་སྔོན་ངེད་ཀྱིས་ཁྱེད་རྣམ་པ་ཚོ་ལ་རྡོ་རྗེ་གི་སྐབས་སུ་ཞུས་ཟིན་པ་ཡིན། ད་རྩེ་རྡོ་རྗེ་རྭ་ལྔ་པ་ཅིག་འདུག་བ། དྲིལ་བུ་གི་རྩེ་ལ་རྡོ་རྗེ་རྭ་ལྔ་པ། འདི་ལྔ་འདི་གི་ཡེ་ཤེས་ལྔ་ཡི་རང་བཞིན་རྒྱལ་བ་རིགས་ལྔ་མཚོན་པར་བྱེད་ཀྱི་ཡོད་རེད་བ། དེའི་འོག་ལ་ད་དེ་ལ་ནི་རིགས་ལྔ་བཟོ་འདྲ་བོ་རེད་བ། པདྨའི་འདབ་མ་བཟོ་འདྲ་བོ་བརྒྱད་ཅིག་འདུག་བ། འདི་བརྒྱད་འདི་གི་བྱང་ཆུབ་སེམས་དཔའ་བརྒྱད་ཉེ་བའི་སྲས་ཆེན་བརྒྱད་མཚོན་པར་བྱེད་ཀྱི་ཡོད་རེད། ད་དེའི་འོག་ལ་ཞལ་ཅིག་འདུག་བ། ད་འདི་ཞལ་འདི་ག་རེ་སུ་ཡི་ཞལ་རེད་ཞུས་པ་ཡིན་ན་རྡོ་རྗེ་སྙེམས་མ་རེད་བ། ཤེས་རབ་མ་རྡོ་རྗེ་སྙེམས་མ་གི་ཞལ་ཆགས་བསྡད་ཀྱི་ཡོད་རེད། རྡོ་རྗེ་སྙེམས་མ་ལ་ཡོང་དུས་སྐབས་སུ་ང་ཚོ་གི་རྡོ་རྗེ་འཆང་གི་ཡུམ་རྡོ་རྗེ་དབྱིངས་ཕྱུག་མ་ཁོང་གི་ཞལ་ཆགས་ཀྱི་ཡོད་རེད། དྲིལ་བུ་འདི་ཉིད་ཤེས་རབ་ཀྱི་རང་བཞིན་ཡིན་པ་སོང་ཙང་འདི་ཞལ་འདི་ཡང་རྡོ་རྗེ་སྙེམས་མ་གི་ཞལ་ཤེས་རབ་དབྱིངས་ཕྱུག་མ་གི་ཞལ་ཆགས་བསྡད་ཀྱི་ཡོད་རེད། ཞལ་འདི་གི་འོག་ལ་ཁྱེད་རྣམ་པ་གིས་གཟིགས་པ་ཡིན་ན་བུམ་པ་ཡོད་རེད། བུམ་པ་མཇལ་ཡ་ཡོད་རེད་དེ། བུམ་པ་འདུག་བ་དེ། བུམ་པ་འདི་གིས་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་ན་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱིས་ཁེངས་པའི་ད་བདུད་རྩི་གིས་ཁེངས་པའི་བུམ་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བུམ་པ་འདིའི་འོག་ལ་ད་འདི་ལྕགས་རྡོ་རིང་པོ་འདྲ་བོ་ཅིག་འདུག་བ། འོ་འདི་གིས་ག་རེ་མཚོན་པར་བྱེད་ཀྱི་ཡོད་རེད་ལབ་ན། ད་འདི་གིས་དེ་ནས་ལྷན་ཅིག་སྐྱེས་པའི་ཡེ་ཤེས་ལྷན་ཅིག་སྐྱེས་པའི་བདེ་བ་འདི་ཉིད་མཚོན་པར་བྱེད་ཀྱི་ཡོད་རེད། བུམ་པ་གང་ཡིན་ཀྱང་དེའི་སྟེང་དུ་ཤེས་རབ་ཀྱི་ཞལ་ལབ་ཀྱི་འདུག་བ་དེ། ཤེས་རབ་ཀྱི་ཞལ། ད་བུམ་པའི་ཚད་དང་མཉམ་པ་ལབ་ཀྱི་འདུག་བ། ཞལ་དང་བུམ་པ་གཉིས་ཚད་གཅིག་པ་ཡིན་པ་བྱས་རེད་བ། དེ་ནས་ཤེས་རབ་ཡེ་ཤེས་ཀྱི་ཞལ་འདི་ཉིད་རྡོ་རྗེ་དབྱིངས་ཕྱུག་མ་གི་ཞལ་འདི་ཉིད་ག་རེ་ཤར་ཕྱོགས་སུ་ལྟ་དགོས་པ་ཅིག་གསུངས་ཡོད་རེད་བ། ཤར་ཕྱོགས་ལྟ་དགོས་ཡོང་དུས་སྐབས་སུ་འདི་ཞལ་འདི་གི་ཐད་ཀར་ལ་སུ་ལ་དེ་ནས་སྲོག་སྔགས་འདྲ་བོ་ཡི་གེ་འདྲ་བོ་དེ་ག་རེ་སླེབས་དགོས་རེད་ཟེར་ན། ད་ཁྱེད་རྣམ་པ་གཟིགས་དང་འདི་ལ་རེད་བ། འདི་ཡི་སྒང་ལ་ག་རེ་ཟེར་ན་པདྨའི་འདབ་མ་བརྒྱད་ཡོད་རེད། ད་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། པདྨའི་འདབ་མ་རེ་རེའི་ནང་ལོགས་ལ་ད་ཡི་གེ་སྲོག་སྔགས་རེད་བ། མཚན་སྔགས་རེ་རེ་ཡོད་རེད། ད་དེ་ལ་ལཉྫ་གི་ཡི་གེ་རེ་རེ་བཀོད་གནང་འདུག་བ། འདི་བརྒྱད་འདི་གིས་ག་རེ་ཟེར་ན་ལྷ་མོ་བརྒྱད་མཚོན་པར་བྱེད་ཀྱི་ཡོད་རེད་ད། ད་ལྷ་མོ་བརྒྱད་ག་རེ་ལབ་དུས་སྐབས་སུ་ཤར་ཕྱོགས་སུ་ག་རེ་དགོས་རེད་ལབ་ན། ད་ཞལ་ཐད་ཀར་གཟིགས་ས་གི་ཤར་ཕྱོགས་ལ་ཡི་གེ་སྲོག་སྔགས་དེ་ནས་དམ་ཚིག་སྒྲོལ་མ་གི་ཏམ་དགོས་རེད། རེད་བ། དེ་ནས་ལྷོ་ཕྱོགས་ལ་ཨ་ནི་གོས་དཀར་མོ་གི་སྲོག་སྔགས་རེད་བ། པམ། དེ་ནས་ནུབ་ཕྱོགས་ལ་མཱ་མ་ཀི་ཡི་མམ། ཨ་ནི་བྱང་ཕྱོགས་ལ་ཨ་ནི་སྤྱན་མ་གི་ད་ལམ་ལབ་ཀྱི་འདུག་བ། འདི་ཆགས་བསྡད་ཀྱི་ཡོད་རེད། དེ་ནས་མཚམས་བཞི་ལ་རེད་བ། ད་ཕྱོགས་བཞི་འདི་ད་ལྷ་མོ་བཞི་བྱས། མཚམས་བཞི་འདི་ལ་ག་རེ་དགོས་རེད་ཟེར་ན། དེ་ནས་ཤར་ལྷོ་གི་མཚམས་ལ་ནོར་རྒྱུན་མའི་གི་བམ། ནོར་རྒྱུན་མ་ཡི་མཚོན་བྱེད་བམ་བྱས་རེད་བ། དེ་ནས་མཚམས་གཞན་པ་འདི་ལ་ཙུནྡ་རེད་བ། ཙུནྡ་མ་ཡི་མཚོན་བྱེད་ཙུམ་རེད་བ། དེ་ནས་ཁྲོ་གཉེར་ཅན་གྱི་བྲིམ། དེ་ནས་ཕྲེང་བ་གི་མ་རེད་བ། ད་འདི་མཚམས་བཞི་དང་དེ་ནས་ཕྱོགས་བཞི་དང་མཚམས་བཞི་ལ་ད་ཡི་གེ་སྲོག་སྔགས་རེ་རེ་འདུག་བ། འདི་བརྒྱད་ཡོད་རེད་བ། འདི་བརྒྱད་འདི་གིས་ག་རེ་མཚོན་པར་བྱེད་ཀྱི་ཡོད་རེད་ཟེར་ན། ལྷ་མོ་བརྒྱད་མཚོན་པར་བྱེད་ཀྱི་ཡོད་རེད་ད། ཡུམ་བཞི་དང་ དེ་ནས་ནོར་རྒྱུན་མ་སོགས་ད་ལྷ་མོ་བཞི་བསྡོམས་པས་ལྷ་མོ་བརྒྱད་མཚོན་པར་བྱེད་ཀྱི་ཡོད་རེད། ལྷ་མོ་བརྒྱད་རེ་རེ་གིས་ད་མཚན་སྔགས་སྲོག་སྔགས་རེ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 ་བཀོད་གནང་འདུག་བ། འདི་ཆགས་ཀྱི་ཡོད་རེད། དེ་ཡང་ད་ཤར་ཕྱོགས་ལྷོ་ཕྱོགས་ནུབ་ཕྱོགས་ལ་དེ་ནས་ཨ་ནི་རྒྱུད་ཁོ་རང་ལ་ད་མ་འདྲ་བ་བཤད་སྟངས་མ་འདྲ་བ་ཡོད་དུས་སྐབས་སུ་དེ་གཞིར་བཟུང་བྱས་ནས་ཡང་བཞུགས་སྟངས་ཡང་རེད་བ། ཕྱོགས་ཁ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 ་ལ་ཁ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 ་ལྷ་མོ་དེ་འདྲས་སླེབས་བསྡད་ཀྱི་ཡོད་རེད། ད་དེ་ལྷ་མོ་བརྒྱད་ཀྱི་འོག་ལ་ག་རེ་ཡོད་རེད་ཞུས་པ་ཡིན་ན་སྐ་རགས་གཉིས་ཡོད་རེད། སྐ་རགས་གཉིས་ཀྱི་དཀྱིལ་མ་ལ་རེད་བ། རྡོ་རྗེ་གི་ར་བ་གིས་བསྐོར་བཞག་ཡོད་རེད། རྡོ་རྗེ་གི་ར་བ་གིས་བསྐོར་བཞག་རྒྱུ་གི་འོག་ལ་ག་རེ་ཡོད་རེད་ཟེར་ན་ཆུ་སྲིན་གྱི་ཁ་ཅིག་ཡོད་རེད་དེ། ཆུ་སྲིན་གྱི་གདོང་པ། ཆུ་སྲིན་གྱི་གདོང་པ་ནས་མར་དྲ་བ་དང་དྲ་ཕྱེད་འདྲ་བོ་དེ་རི་མོ་དེ་འདྲ་ཐོན་བསྡད་རྒྱུ་ཅིག་འདུག་བ། འདི་ཚང་མ་གི་དཀྱིལ་མ་ལ་སྟོང་པ་དེ་གི་དཀྱིལ་མ་ལ་ག་རེ་ཡོད་རེད་ཟེར་ན་རི་མོ་ཡོད་རེད། ད་དེ་ལ་འཁོར་ལོ་གི་རི་མོ་འདུག་བ། དེ། ཨ་ནི་མེ་ཏོག་རིན་ཆེན་གྱི་རིལ་བུ་བཟོ་འདྲ་བོ་ཅིག་འདུག་བ། དེ་རལ་གྲི་གི་རི་མོ་རེད་འདུག་བ། མེ་ཏོག་གི་རི་མོ་དེ་རྡོ་རྗེ་གི་རི་མོ། ད་འདི་རི་མོ་ག་ཚོད་ཡོད་རེད་ཟེར་ན་མ་འདྲ་བ་ཁྱོན་བསྡོམས་ག་ཚོད་ཡོད་རེད་ཟེར་ན་བརྒྱད་ཡོད་རེད་ད། ད་འདི་བརྒྱད་ཀྱིས་ག་རེ་མཚོན་པར་བྱེད་ཀྱི་ཡོད་རེད་ཟེར་ན་དེ་བཞིན་གཤེགས་པ་བཞི་དང་གཤེགས་མ་བཞི་མཚོན་པར་བྱེད་ཀྱི་ཡོད་རེད་ད། དེ་བཞིན་གཤེགས་པ་རེ་རེ་གི་ད་ཕྱག་མཚན་གྱི་རི་མོ་རེ་རེ་ཡོད་རེད། གཤེགས་མ་བཞི་རེ་རེ་གི་ཕྱག་མཚན་གྱི་རི་མོ་རེ་རེ་ཡོད་རེད། ད་ཤར་ལ་གལ་སྲིད་རྣམ་པར་སྣང་མཛད་ཡིན་པའི་དབང་དུ་བཏང་ན་ཤར་ལ་ནི་སངས་རྒྱས་རྣམ་པར་སྣང་མཛད་ཀྱི་ཕྱག་མཚན་གྱི་ག་རེ་ཆགས་ཀྱི་ཡོད་རེད་ལབ་ན་ཕྱག་མཚན་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་འཁོར་ལོ་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་དེ་ཁྱེད་རྣམ་པ་གིས་ཨ་ནི་ཤར་ཕྱོགས་ལ་རེད་བ་འཁོར་ལོ་རེད་བ། དེ་ནི་ལྷོ་ཕྱོགས་ལ་རིན་ཆེན་འབྱུང་གནས་རེད་བ། རིན་ཆེན་གྱི་རིགས་ཅིག་ཡོད་རེད། དེ་ནི་ནུབ་ཕྱོགས་ལ་དེ་ནས་པདྨ་རེད་བ། འོད་དཔག་མེད་ར། བྱང་ཕྱོགས་ལ་དོན་ཡོད་གྲུབ་པ་ཡིན་དུས་སྐབས་སུ་དོན་ཡོད་གྲུབ་པ་གི་ཕྱག་མཚན་འདི་ལ་རལ་གྲི་སླེབས་བསྡད་ཀྱི་ཡོད་རེད་བ། ཁྱེད་རྣམ་པ་གིས་གཟིགས་པ་ཡིན་ན་རལ་གྲི་དེ་སླེབས་བསྡད་ཀྱི་ཡོད་རེད། དེ་ནས་ཤར་ལོགས་ཀྱི་མཚམས་ལ་ག་རེ་ཡོད་རེད་ཟེར་ན་དེ་བཞིན་གཤེགས་མ་བརྒྱད་ནང་ལོགས་ནས་ཨ་ནི་སྤྱན་ཡོད་རེད། སྤྱན་ལབ་ན་ད་ཞེ་ས་མ་ཞུས་པ་ཡིན་ན་མིག་གི་ད་རི་མོ་ཅིག་ཡོད་རེད། དེ་ནས་ལྷོ་ནུབ་ལ་རྡོ་རྗེ་རེད་བ། དེ་ནས་པདྨ། དེ་ནས་ཨུཏྤལ་མེ་ཏོག་ཨུཏྤལ་གྱི་ད་རི་མོ་ཅིག་ཡང་སླེབས་བསྡད་ཀྱི་ཡོད་རེད་བ། ད་འདི་ཕྱོགས་བཞི་ལ་ད་འདི་རེད་བ། མཚམས་བཞི་ལ་ག་རེ་བསྐོར་ཡོད་རེད་ཟེར་ན་དེ་བཞིན་གཤེགས་པ་བཞི་དང་གཤེགས་མ་བཞི་བསྐོར་བཞག་ཡོད་རེད། ཁྱེད་རྣམ་པ་གིས་གཟིགས་ཀྱི་འདུག་ད་འདི་རི་མོ་རེ་རེ་གིས་ད་ཁོ་རང་གི་དེ་བཞིན་གཤེགས་པ་བཞི་དང་གཤེགས་མ་བཞི་མཚོན་པར་བྱེད་ཀྱི་ཡོད་རེད། དེ་ནས་དྲིལ་བུ་ལ་འདི་ནང་ལོགས་ལ་སྟོང་པ་འདུག་བ། ད་སྟོང་པ་ཆེན་པོ་འདུག་བ། ད་འདི་སྟོང་པ་འདི་གིས་ག་རེ་མཚོན་པར་བྱེད་ཀྱི་ཡོད་རེད་ཟེར་ན། ད་ནམ་མཁའི་གི་རང་བཞིན་རེད་བ། ཆོས་ཐམས་ཅད་རེད་བ། སྟོང་པ་ཉིད་ཡིན་པ། རང་བཞིན་མ་གྲུབ་པ་ཡིན་པ། སྤྲོས་བྲལ་ཡིན་པ་ཅིག་རེད་བ། མཚོན་པར་བྱེད་ཀྱི་ཡོད་རེད། དེ་ཡང་དྲིལ་བུ་ཁོག་པའི་ནང་གི་སྟོང་ཆ་ནི་ནམ་མཁའི་གི་རང་བཞིན་ནི། ཨ་ནི་ཟབ་མོ་སྟོང་པ་ཉིད་ཆོས་ཀྱི་དབྱིངས་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་མཚོན་པར་བྱེད་ཀྱི་ཡོད་རེད། ད་དྲིལ་བུ་གི་ནང་ལོགས་ལ་ཁྱེད་རྣམ་པ་ཚོ་གིས་དེ་གཟིགས་དང་དབྱུག་གུ་ཅིག་འདུག་བ། ད་འདི་གིས་ག་རེ་མཚོན་པར་བྱེད་ཀྱི་ཡོད་རེད་ཟེར་ན། ནང་གི་ལྕེ་ནི། རྡོ་རྗེ་དབྱིངས་ཕྱུག་མའི་གི་རྩ་བྷ་གའི་གི་དབུས་ན་གནས་པའི་བྱ་རོག་གདོང་ངམ་མཁའ་འགྲོ་ཡི་གདོང་མཚོན་པར་བྱེད། ད་རྡོ་རྗེ་དབྱིངས་ཕྱུག་མ་གི་དེ་རེད་བ། དེ་ནས་བྱ་རོག་གི་གདོང་མཁའ་འགྲོའི་གི་གདོང་འདི་ཉིད་རེད་བ། ལྷན་ཅིག་སྐྱེས་པའི་ཡེ་ཤེས་འདི་ཉིད་མཚོན་པར་བྱེད་ཀྱི་ཡོད་རེད། དེ་ཡང་རེད་བ། ད་ད་ལྟ་དེ་ལ་གཟིགས་པ་ཡིན་ན་ཁྱེད་རྣམ་པ་ཚོ་གི་མགོ་སྐོར་འདྲ་བོ་ཅིག་འདུག་བ། ངོ་མ་འདི་ལ་ག་རེ་སླེབས་དགོས་ཀྱི་རེད་ཟེར་ན་ཟུར་བརྒྱད་སླེབས་དགོས་ཀྱི་ཡོད་རེད། རེད་བ། འདི་ལ་ཟུར་བརྒྱད་སླེབས་དགོས་ཀྱི་ཡོད་རེད། ཟུར་བརྒྱད་འདི་ག་རེ་མཚོན་པར་བྱེད་ཀྱི་ཡོད་རེད་ཟེར་ན། དེ་ནི་སྦས་པའི་རྩ་བརྒྱད། ང་རང་ཚོའི་རྒྱུད་ཀྱི་ད་རྩ་འདབ་བརྒྱད་ཅིག་ཡོད་རེད་བ། འོ་འདི་མཚོན་པར་བྱེད་ཀྱི་ཡོད་རེད། ད་དེ་འདྲའི་གི་དྲིལ་བུ་དཀྲོལ་བའི་སྐབས་སུ་རེད་བ། དྲིལ་བུ་དཀྲོལ་བའི་སྐབས་སུ་སྟོང་པའི་རང་བཞིན་དང་རེད་བ། ཨ་ནི་བདེ་བ་ཆེན་པོའི་གི་རང་བཞིན་འདི་གཉིས་ཕར་ཟུང་དུ་འཇུག་ཡོང་དུས་སྐབས་སུ་དེ་གི་སྒྲ་ཐོས་པ་ལ་བརྟེན་ནས་རེད་བ། སྒྲ་འདི་ཉིད་ཐོས་པ་ལ་བརྟེན་ནས། སྒྲ་འདི་ཉིད་སྒྲོག་པ་ལ་བརྟེན་ནས། དེ་ནི་ག་རེ་ཟེར་ན་ཕྱོགས་བཅུའི་དེ་བཞིན་གཤེགས་པ་ཐམས་ཅད་མཉེས་པར་བྱེད་པ་དང་། དེས་མ་ཚད་སེམས་ཅན་གྱི་བག་ཆགས་ཐམས་ཅད་ཕར་སེལ་བ། གཉིད་འཐུག་པོ་ལས་ཕར་སེལ་ནས་རེད་བ། སེམས་ཅན་གྱི་སྡུག་བསྔལ་ཐམས་ཅད་ཕར་སེལ་ནས། དེ་ནས་རྣམ་མཁྱེན་བླ་ན་མེད་པའི་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ལ་ཐོབ་སོང་བསམ་པའི་དེ་འདྲའི་གི་བསམ་པ་གི་ཐོག་ནས་ད་དྲིལ་བུ་འདི་བརྡུང་དགོས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དྲིལ་བུ་ལ་དབྱེ་བ་གསུམ་ཡོད་པའི་ནང་ལོགས་ནས་ད་རྡོ་རྗེ་སེམས་དཔའི་གི་དྲིལ་བུ་ཟེར་མཁན་དེ་ག་འདྲའི་འདྲ་བོ་ཅིག་ལ་བཞག་དགོས་རེད་ཟེར་ན། ད་དེ་དྲ་བ་དང་དྲ་ཕྱེད་ཀྱི་ནང་ལོགས་ལ་རེད་བ། དེ་ལ་རེད་བ། དེ་བཞིན་གཤེགས་པ། ད་གཤེགས་པ་བརྒྱད་དང་གཤེགས་མ་བརྒྱད་ཀྱི་རི་མོ་མ་ཡིན་པ། འདི་ནང་ལོགས་ཚང་མ་ལ་རྡོ་རྗེ་ཡོད་ན། ཚང་མ་ལ་རྡོ་རྗེ་ཡོད་པ་ཡིན་ན། རི་མོ་ཁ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 ་མ་ཡིན་པ། རྡོ་རྗེ་གི་རི་མོ་ཡོད་པ་ཡིན་ན་དྲིལ་བུ་འདི་རྡོ་རྗེ་སེམས་དཔའི་གི་དྲིལ་བུ་ཆགས་བསྡད་ཀྱི་ཡོད་རེད། དེ་ནས་དྲིལ་བུ་ཁ་ཤས་ལ་ད་འདི་དྲ་བ་དང་དྲ་ཕྱེད་རྩ་ནས་མེད་རྒྱུ། རི་མོ་རྩ་ནས་མེད་རྒྱུ། དེ་འདྲའི་སྟོང་པ་དེ་འདྲ་ཡོད་སོང་ན། ད་འདི་དྲིལ་བུ་འདི་དཔའ་བོའི་གི་དྲིལ་བུ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་འདིའི་ནང་ལོགས་ལ་ད་རི་མོ་དེ་བཞིན་གཤེགས་པ་དང་གཤེགས་མ་བརྒྱད་ཀྱི་རི་མོ་ཁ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 ་འདུག་བ། དེ་ཡང་ཕྱོགས་བཞི་མཚམས་བརྒྱད་ལ་སོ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 ་གི་རི་མོ་ཁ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 ་ཡོད་རེད། འདི་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། འདི་གི་དྲིལ་བུ་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་དེ་བཞིན་གཤེགས་པའི་དྲིལ་བུ་ཆགས་བསྡད་ཀྱི་ཡོད་རེད། ད་དེ་བཞིན་གཤེགས་པ་ནང་ལོགས་ནས་ད་སངས་རྒྱས་རྣམ་པར་སྣང་མཛད་ལ་བསམ་བློ་བཏང་སོང་བ་ཡིན་ན། ཁོང་གི་ཕྱག་མཚན་འདི་འཁོར་ལོ་ཆགས་བསྡད་ཀྱི་ཡོད་རེད་བ། དེ་ནས་འདི་ཕྱོགས་ཚང་མ་ལ་འཁོར་ལོ་ཡོད་པ་ཡིན་ན། ཚང་མ་ལ་རི་མོ་ཁ་ཁ་མ་ཡིན་པ་འཁོར་ལོ་ཡོད་པ་ཡིན་ན། དེ་འཁོར་ལོ་འདུག་བ། ཚང་མ་ལ་འཁོར་ལོ་ཡོད་པ་ཡིན་ན། དེ་ནས་དེ་བཞིན་གཤེགས་པ་རྣམ་པར་སྣང་མཛད་ཀྱི་དྲིལ་བུ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཚང་མ་ལ་མེ་ཏོག་པདྨ་ཡོད་སོང་ན། དེ་ནས་སྣང་བ་མཐའ་ཡས་ཀྱི་དྲིལ་བུ་ཆགས་བསྡད་ཀྱི་ཡོད་རེད། ད་འདི་སྐབས་ཐོབ་ཀྱི་སོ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 ་གི་རི་མོ་གཟིགས་ཀྱི་གཟིགས་ཀྱི་བྱས་ནས་རེད་བ། རྟོགས་དགོས་ཡ་དང་ཤེས་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡང་དྲིལ་བུ་འདི་ལ་ནི་མཚོན་སྟངས་གཅིག་ལ་ག་རེ་གསུངས་ཡོད་རེད་ཟེར་ན་རེད་བ། དེ་ཡང་སྟེང་གི་དབྱུག་གུའི་ཆ་རྣམས་གཟུགས་མེད་ཁམས་ཞེས་རེད་བ། ཁོག་པའི་གི་ཕྱིའི་ལྷ་མོ་བརྒྱད་ཀྱི་མཚན་མ་འགོད་པ་དེ་ཚོ་གཟུགས་ཁམས་བྱས། དེའི་འོག་ནང་གི་ཆ་དབྱུག་གུ་ནམ་མཁའ་དང་བཅས་པ་དེ་འདོད་ཁམས། ད་དྲིལ་བུ་འདི་གིས་ཁམས་གསུམ་མཚོན་པར་བྱེད་ཀྱི་ཡོད་རེད་ད། འདི་དབྱུག་གུའི་ཆ་དེ་འདི་རེད་བ། གཟུགས་མེད་ཁམས་རེད། རེད་བ། འདི་གོང་མ་ཅིག་འདུག་བ། ད་འདི་ག་རེ་ཟེར་ན་གཟུགས་ཁམས་ཆགས་བསྡད་ཀྱི་ཡོད་རེད། དེ་ནས་ནང་གི་སྟོང་པའི་གི་ཆ་ཅིག་འདུག་བ། འདི་འདོད་ཁམས་ཆགས་ཀྱི་ཡོད་རེད། ད་འདི་གིས་ཁམས་གསུམ་མཚོན་པར་བྱེད་ཀྱི་ཡོད་རེད། ད་འདི་ངེད་ཀྱི་ངོས་ནས་ཁྱེད་རྣམ་པ་ཚོ་ལ་བླ་མ་དགོངས་པ་འདུས་པའི་ཆོ་ག་ཡི་རྣམ་གཞག་གཞིར་བཟུང་བྱས་ནས་ཁྱེད་རྣམ་པ་ཚོ་ལ་དྲིལ་བུ་གི་ངོ་སྤྲོད་གོ་བདེ་བོ་སྟབས་བདེ་བོ་ཅིག་ཞུ་ཡས་ཀྱི་འབད་བརྩོན་བྱས་པ་ཡིན། ཁྱེད་རྣམ་པ་ཅེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རེབ་གནང་མེད་པ་ཡིན་ན་སབ་སི་ཀ་རེབ་དང་བརྙན་ཐུང་འདི་སྣང་བ་འགྲོ་ན་ལའིཀ་གནང་རོགས་ཅིག་ཞུ་ཡ་ཡིན། སླར་ཡང་བརྙན་ཐུང་གཞན་པ་ལ་མཇལ་ཆོག་པ་བྱེད། ལགས་སོ། ཐུགས་རྗེ་ཆེ།